རྒྱལ་སྤྱིའི་རང་བཞིན་ལས་འགུལ་འདི་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཕྱི་ལོ་2026ཟླ་བ་7པའི་ཚེས་2རེས་གཟའ་ཕུར་བུ་ཉིན་གྱི་ཕྱི་དྲོ་ཆུ་ཚོད་5པའི་ཙམ་ནས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྤོབས་པ་ཆེན་པོའི་ཐོག་ནས་མཁའ་དབྱིངས་སུ་བསྒྲེངས་པ་དང་ཆབས་ཅིག་རང་གི་གཅེས་པའི་སྐུ་ལུས་མེར་སྲེག་བཏང་སྟེ། དཀར་གཙང་གི་ཤོག་བུའི་ངོས་སུ་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཅེས་བྲིས་པ་ཞིག་ནམ་མཁར་གཏོར་ནས་སྐུ་སྲུང་དགེ་བསྙེན་ཞུ་ཞིང་བྲང་ཁོག་ཡར་བཏེགས་ཏེ་ལག་གཉིས་འཕྲེད་དུ་བརྐྱངས་པའི་ཐོག་བོད་མི་རིགས་དང་རང་དབང་རང་བཙན་གྱི་དོན་དུ་རང་ལུས་མེར་སྲེག་བཏང་ནས་བོད་འདི་རྒྱ་དམར་སྲིད་གཞུང་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་མི་རྣམས་མུ་མཐུད་རང་བཙན་འཐབ་རྩོད་བྱེད་བཞིན་ཡོད་པའི་འཛམ་གླིང་ལ་དྲན་སྐུལ་གནང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་སླད་སྐུ་ལུས་མེར་སྲེག་བཏང་བ་དེ་ནམ་ཡང་སྣང་མེད་དུ་འཇོག་མི་རུང་བ་དང་། ཁོང་གིས་རང་སྲོག་བློས་བཏང་བ་དེ་ནམ་ཡང་བསུབ་མི་ཐུབ། བོད་མིའི་རང་དབང་འཐབ་རྩོད་ལ་དོ་སྣང་དང་བོད་དོན་བདེན་དོན་བོད་བདེན་མཐའ་མ་གསལ་བར་དུ་རྒྱལ་གཅེས་དཔའ་བོ་ཁོང་གིས་གཏམ་དཔེ་འབོད་སྐུལ་དང་ཞལ་ཆེམས་འདི་བཞིན་འཛམ་གླིང་ཡོངས་སུ་འགྲོ་རྒྱུ་ཡིན་པ་ང་ཚོས་ཆོད་སེམས་བརྟན་པོ་ཡོད། ང་ཚོའི་དེ་རིང་བརྡ་ལན་གཙོ་བོ་འདྲ་བོ་ད་ལྟ་དགོས་འདུན་དོན་ཚན་ལྔ་ཅིག་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་ཉེ་ཆར་སྤྱི་ཟླ་7པའི་ཚེས་2ལ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་ཕྱོགས་འདི་རིགས་འདི་ཐོག་ལ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཅིག་བརྡ་ལན་སྤྲད་དགོས་ཡོད་ལབ་ཡ་འདི་གཅིག་ཆགས་བསྡད་ཀྱི་ཡོད་ལ། ད་ནང་བཞིན་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་གཙོས་པའི་ང་རང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་གྱི་170མན་དེའི་གི་ཨ་ནི་ཅིག་འགན་ཆ་ཚང་ཅིག་དགྲ་བོ་རྒྱ་ནག་ལ་འཁྱེར་དགོས་ལབ་ཡ་གཅིག་དང་། ཨ་ནི་ཅིག་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རེད། ལྷག་པར་དུ་བོད་དེ་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་དུས་ཙམ་པ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་དེ་ལ་ངོས་ལེན་བྱེད་རོགས་བྱེད་ལབ་ཡ་གཅིག་དང་། དེ་དང་མཉམ་དུ་ཨ་ནི་ཅིག་སྤྱི་ཟླ་3པའི་ཚེས་12སྤྱི་ཟླ་3པའི་ནང་ལོགས་ལ་ད་ལྟ་དགྲ་བོ་རྒྱ་ནག་གཞུང་གིས་ཨ་ནི་ཅིག་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཀུན་ཕན་ལབ་ཅིག་ཁོ་རང་ཁྲིམས་འཆར་ཅིག་བྱས་རེད། དེ་ཅིག་མི་རིགས་མཐུན་སྒྲིལ་ཡར་ཐོན་མེད་པ་དེ་ང་རང་ཚོས་གསལ་པོ་དང་། དེ་གི་མི་རིགས་རྩ་བརླག་བཏང་ཡག་གི་དེའི་ཁྲིམས་འཆར་དེ་ལ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དུས་ནམ་ཡང་ངོས་ལེན་མེད་ཞུ་ཡ་གཅིག་དང་། མཐའ་མ་དེ་ལ་ང་ཚོའི་དོན་ཚན་ལྔ་པ་དེ་གི་ང་རང་ཚོ་གི་ཨ་ནི་ཅིག་ཆབ་སྲིད་བཙོན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་ང་རང་ཚོ་གི་རྒྱལ་གཅེས་ཆབ་སྲིད་བཙོན་པ་ཚོ་ཨ་ནི་ཅིག་ཁོ་རང་ཚོ་ལ་གཅིག་ཏུ་བཅད་མེད་པའི་ཐོག་ནས་ཨ་ནི་མར་གློད་གྲོལ་བྱེད་དགོས་ལབ་དེ་ང་ཚོ་དགོས་འདུན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་ལགས། འདི་དེ་རིང་དེ་རྣམ་པ་ཚོ་ལ་དེ་ངོ་སྤྲོད་ཞུ་ཡའི་ནང་ལོགས་ལ་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པའི་ཆུ་ཚོད་24རིང་གི་ང་རང་ཟས་བཅད་ངོ་རྒོལ་འདིའི་ནང་ལོགས་ལ་ཨ་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ད་ལྟའི་ཆ་ལ་ལས་ཐོག་བོད་མི་མང་སྤྱི་འཐུས་ཚོགས་ཟུར་མགོན་པོ་དོན་གྲུབ་ལགས་རེད། ད་ནང་བཞིན་ཨ་ཅིག་ང་རང་ཚོ་ལས་བྱེད་འདེམས་བསྐོའི་ལྷན་ཁང་གི་འགན་འཛིན་སྐུ་ངོ་ཀརྨ་ཡེ་ཤེས་ལགས། ང་རང་ཚོ་འོས་བསྡུ་འགན་འཛིན་གྱི་སྐུ་ངོ་བློ་བཟང་ཡེ་ཤེས་ལགས། ཨ་ཅིག་ཚོགས་གཞོན་ཟུར་པ་བློ་བཟང་ཚེ་རིང་ལགས། དབུས་རྒྱུན་ཟུར་པ་སྤེན་པ་ལགས། དབུས་རྒྱུན་ཟུར་པ་ལྷ་མོ་ལགས། ཁོང་རྣམ་པ་ཚོ་དེ་རིང་དེ་ང་ཚོའི་ཆུ་ཚོད་24རིང་གི་དེ་འགོ་བཙུགས་ཡ་དེ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་། སང་ཉིན་ད་ལྟ་ང་ཚོའི་ལས་ཐོག་རྒྱུན་ལས། དེའི་ཤུལ་ལ་ས་གནས་གཞོན་ནུ། དེའི་ཤུལ་ལ་འདུག་བྱས་བྱས་ད་ཚོགས་པ་མང་པོ་ཅིག་ལ་ང་ཚོ་དེ་མགྲོན་ཤོག་ཕུལ་ཡོད། གོ་སྐབས་ཕུལ་ཡོད། དེ་ཡིན་ཙམ་པ་ང་ཚོའི་ངོས་ནས་ཚོགས་པ་ཚང་མས་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་རེ་བ་ཞུ་བསྡད་ཀྱི་ཡོད་ལ། ད་ནང་བཞིན་དེ་ཟླ་བ་གཅིག་ལྷག་གི་དེ་ལས་རིམ་འདི་ནི་དེ་ད་རང་ཆགས་བསྡད་ཡོད་ཞུ་ཡ་ཡིན།